ད་རྒྱུ་མཚན་བར་པར་བར་སྟོང་ལས། སྲིད་པའི་འབའ་ཞིག་ཆ་ཉིད་དང་། གྲུ་དང་ཐུར་གང་བླང་དོར་ནི། འཁྲུལ་བ་དང་འབྲེལ་སེམས་དངོས་ནི། མངོན་སུམ་གྱི་དང་མྱོང་ཚོར་གསུམ་ཟེར། ད་དང་པོ་ག་རེ་ཡིན་པ། སྲིད་པའི། སྲིད་པའི་དེ་རེད་དོ། སྲིད་པའི། ད་སྲིད་པའི་དེ་ལ་ཡ། སྲིད་པའི་གི་བསླབ་བྱ་བྱས་པ་ཡིན་ན། ད་ང་ཚོ་མདོ་ནང་ལ་ཚོགས་དྲུག་ནང་ལ་མར་བསླབ་བྱ་ཅིག་དང་ནི་ཆ་ཚང་མ་ཡོང་གི་འདུག་བ། བསླབ་བྱ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་དྲང་བ་བཅའ་བའི་ཆེད་དུ། རྟེན་གནང་བ་དེ། རྟེན་གནང་བ་བྱེད། དེ་ཡང་དེ་ལ་རྟེན་དེ་ལ་ག་ཚོད་ཡོད་རེད། རྣམ་པ་གཉིས་བྱས། ནགས་ཚང་ཅན་དང་གླེན་པ་བྱས། ནགས་ཚང་ཅན་ཟེར་དུས་ང་ཚོ་ནང་ལོགས་ལ་ཡ་ཕ་ཡུལ་དེ་འདྲ་ཡོད། གླ་ཕོགས་དེ་འདྲ་སྦྱངས་ནས་བཟོ་ཡ་བྱེད་བ། ནགས་ཚང་ཅན་བྱས། གླེན་པ་ཟེར་དུས་ང་ཚོ་ག་རེ་ཤིང་པ་གི་དེ་འདྲ་བཟོ་ཡ་བྱེད་བ། མར་གླེན་ནས་བཟོ་ཡ་བྱེད་རོ། འོ་དེ་ནགས་ཚང་ཅན་དང་གླེན་པ་དུ་བྱས། ད་རྟེན་དེ་ཡང་རྣམ་པ་གཉིས་བྱས། ད་ག་རེ་ཟེར་སོང་། དང་པོ་ག་རེ་ཡིན་པ་ང་ཚོ་སྲིད་པའི་དེ་རེད་བ། ད་རྟེན་དང་ག་རེ་ཟེར་སོང་། བདེན་པ་གཉིས་དང་མི་འདྲ་བ་ཅིག་ཡིན་ས་རེད་བས། ནགས་ཚང་ཅན་དང་གླེན་པའོ་ཟེར་འདྲ་ཅིག་ད་རྟེན་དང་བདེན་པ་གཉིས་ལ་མི་འདྲ་བའི་ཁྱད་པར་ག་ཚོད་ཡོད་རེད་ཟེར་ན། ཁྱད་པར་བཞི་རེད་དོ། རྣམ་པ་གཅིག་དགོས་པ་གཅིག་གནས་སྐབས་གཅིག་ཚད། མི་འདྲ་ཞེ་ན་བདེན་པ་དང་མི་བརྗེད་བཞི་དང་གཞུང་ལས་ཤེས། ད་རྣམ་པ་མི་འདྲ་བ་ཟེར་དུས་ག་ལ་ཡ་ཁ་ཤས་ཁ་དོག་མི་འདྲ་བ་རྒྱག་དེ་འདྲ་ཅིག་ཡོང་གི་འདུག་གདན་ཡིན་ན་ཁ་དོག་དཀར་པོ་སུ་རུང་བ་ཡིན་ལབ་ཡོད་རེད་བ། གདམས་ངག་ཡིན་ན་ནི་ང་ཚོ་དེ་ཁ་དོག་རུང་བ་ཅིག་དགོས་ཀྱི་རེད་བ། འདུག་སེ་བྱས། འདུག་སེ་ད་ང་ཚོ་མང་ཆེ་གདན་ང་དམར་པོ་ད་ཅི་ན་ཅི་ན་སེར་པོ་དང་སྔོན་པོ་ཡང་རིག་གི་ཡོད། ད་དེ་རིང་ཁ་སང་གདན་ང་དམར་པོ་མ་གཏོགས་སེར་པོ་དང་སྔོན་པོ་དེ་འདྲ་བཟོ་གི་མི་འདུག་བ། བྱས་ད་ང་ཚོ་ཁ་དོག་རུང་བ་དེ་ན་དེ་ཡོད་རེད་བ། འདུག་སེ་བྱས་རྣམ་པ་བྱས། ད་དགོས་པ་མི་འདྲ་ག་རེ་ཟེར་ན། ད་དེ་གི་དགོས་པ་ག་རེ་ཟེར་དུས་གདན་ང་ཡིན་ན་ག་རེ། དགེ་འདུན་གྱི་ཡོ་བྱད་ལ་ཡ་ད་དྲི་མ་མ་གོས་ཡ་དང་དེ་འདྲ་གི་བཙོག་པ་མི་ཟ་དེ་རེད་བ། དེ་རེད་བ། བྱས་ན་གདན་ང་མེད་པའི་གདན་ང་མེད་པ་དང་གདན་ང་དྲི་མ་ཅན་གྱི་ཨ་ནི་དགེ་འདུན་ཡོ་བྱད་ལ་ཡ་དགེ་འདུན་སྤྱི་རྫས་ལོངས་སྤྱོད་ཆོག་གི་མ་རེད་ཟེར་བ་རེད། ང་ཚོ་གདན་དང་དེ་ཚོ་ལོངས་སྤྱོད་ཆོག་གི་མ་རེད་བ། བྱས་ན་ཚོགས་ཚོགས་ག་དང་ངེས་པར་དུ་འགྲོ་དུས་གདན་ང་ངེས་པར་དུ་འཁྱེར་དགོས་ན་ཁ་སང་ང་ཚོ་ཞུས་དེ་ཡིན་པ། གདན་ང་འབྲས་སྟོང་དུ་ཡོད་མ་རེད། ཡིན་ནའི་གདན་ང་ངེས་པར་དུ་འཁྱེར་དགོས་རེད། གལ་ཏེ་གདན་ང་མ་རྙེད་ན་ཡང་གདན་ང་གཞན་དག་ཅིག་བཙལ་བྱས་ནས་ཨ་ཉེ་བལྟ་དགོས་རེད། ད་གལ་སྲིད་དེ་འདྲ་ཡང་མ་རག་པ་ཡིན་ན་ཨ་ནི་གདན་ང་མེད་པ་ཡིན་ན་ཡང་ད་ག་རེ་བླ་གོས་ཞུ་དག་བྱས་པའི་སྟེང་དུ་བེད་སྤྱོད་གཏང་དགོས་རེད་མ་གཏོགས་གང་བྱུང་མང་བྱུང་བེད་སྤྱོད་བཏང་ཡོད་མ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་འོ་འདུག་སེ་ནས་གདན་ང་དགོས་པ་དེ་དགེ་འདུན་སྤྱི་རྫས་འཕྲོ་བརླག་མ་འགྲོ་ཡ་དེ་འདྲ་བྱས། ད་གདན་དེ་ཟེར་ད་ང་ཚོ་དེ་དྲང་བ་བྱེད་པའི་ཆེད་དུ་རེད་བ། ད་གནས་སྐབས་ཟེར་དུས་ག་ལ་ག་རེ་ཟེར་སོང་། གནས་སྐབས་ཟེར་དུས་ག་ལ་ཡང་ང་ཚོ་གདན་ང་ཡིན་ན་ཕྲག་པ་སྒང་ལ་འཁྱེར་ཆོག་གི་ཡོད་རེད། སྣང་བ་ཡོད་རེད། གདན་ཡིན་ན་ཕྲག་པ་ལ་འཁྱེར་ཆོག་གི་ཡོད་མ་རེད། བྱས་ན་བཀག་པ་རེད། གནས་སྐབས་མི་འདྲ་བ། བྱས་ན་ང་ཚོ་གདན་ཡར་མར་སོང་འོ་དུས་དུ་ཟེར་ན་ཕྲག་པ་སྒང་ལ་ཡར་འཁྱེར་ཡ་མི་འདུག་ཕྲག་པ་སྒང་ལ་འཁྱེར་བ་ཡིན་ན་ག་རེ་རེད། སངས་རྒྱས་བཀག་པ་རེད། གདན་ཕྲག་པ་ལ་འཁྱེར་བ་ནི་འགྲིག་གི་མ་རེད་ཟེར་ནས་བཀག་པ་རེད། ཁ་ཤས་ཀྱིས་དེ་ན་ང་ཚོ་ཆོས་ར་ནང་ལ་གདན་དེ་འདྲ་ཁ་གདན་དེ་འདྲ་ཆུང་ཆུང་དེ་འདྲ་ཡོད་ན་ཕྲག་པ་སྒང་ལ་བཞག་ནས་འགྲོ་གི་འདུག་དེ་འཁྱེར་ཆོག་གི་ཡོད་མ་རེད། དེ་བཀག་པ་རེད། ད་གདན་ང་ཡིན་གཅིག་མིན་གཅིག་ཕྲག་པ་ལ་འཁྱེར་དགོས་རེད་པས་ཟེར་ན་འཁྱེར་དགོས་ཡ་ཡོད་མ་རེད། ཁོ་གནང་བ་རེད། ཕྲག་པ་སྒང་ལ་གདན་ང་འཁྱེར་བ་གནང་བ་རེད། གནང་བ་ཟེར་དུས་སོ་སོ་འཁྱེར་ན་ཡང་འགྲིག་གི་རེད། མ་འཁྱེར་ན་ཡང་འགྲིག་གི་རེད། ཁོ་མ་འཁྱེར་ན་ཡང་དགག་བྱ་སྐྱེ་ཡོད་མ་རེད། འཁྱེར་ན་ཡང་དགག་བྱ་སྐྱེ་ཡོད་མ་རེད། དེ་རེད། གདན་དེ་ཕྲག་པ་ལ་འཁྱེར་ན་དགག་བྱ་ཡོད་རེད། དེ་རེད་བ། འོ་དེ་རེད། བྱས་ན་དགག་པ་ཡོད་ཡ་ཙང་བཀག་པ་རེད། བྱས་དེ་ཡིན་དུས་འོ་དེ་འདྲའི་ཡང་ཁོ་འདུལ་བ་ནང་ལ་ག་རེ་ག་རེ་གསུངས་ཡོད་མེད་ཡང་ཁོ་ཏོག་ཙམ་སོ་སོ་ལག་ལེན་བྱེད་ཐུབ་ཀྱི་ཡོད་ན་བྱས་ན་ཡག་པོ་འདུག་ད་ཚད་མ་འདྲ་བ། གདན་ང་ཡིན་ན་ད་ང་ཚོ་དེ་འདུལ་བ་ནས་བཤད་པའི་གདན་ང་དེ་ཡང་ཁོ་གདན་ང་ཚད་ལོགས་ཀ་ཡོད་རེད་བ། ད་ལྟ་ང་ཚོ་དུས་རྒྱུན་ང་ཚོ་ཚོགས་ནང་འཁྱེར་གདན་ང་དེ་བསམ་གཏན་པའི་གི་གདན་ང་རེད་ལབ་ཀྱི་འདུག་བ། དེ་འདུལ་བ་ནང་ལ་འཁྱེར་མི་འདུག་བ། ཡང་དུ་བྱས། ད་གདན་ང་གི་ཚད་དང་དེ་ང་ཚོ་ཆོས་གོས་རྣམ་གསུམ་གྱི་ཚད་དང་དེ་ཚང་མ་རས་གཞི་ནང་ལ་མར་གསུངས་ཡོད་རེད། གདན་ལ་དེ་འདྲ་གི་ཚད་གལ་ཆེ་ཡོད་མ་རེད། ཀྱང་དེ་འདྲ་ཡིན་སོང་ཙང་གདན་དང་གདན་ང་གཉིས་ལ་ག་རེ་ཆགས་སོང་། མི་འདྲ། རྣམ་པ་མི་འདྲ་བ། དགོས་པ་མི་འདྲ་བ། གནས་སྐབས་མི་འདྲ་བ། ཚད་མི་འདྲ་བ། ཡ་ཚོགས་དྲུག་ཅིག་ནི་ང་ཚོ་ཚོགས་དྲུག་110ནས་ཡོང་གི་འདུག་བ། འདི། ཡིག་ཕྲེང་གསུམ་པ་ནང་ལ་འདུག་བ། འོ་ན་རྟེན་དང་བདེན་པ་གཅིག་གམ་ཞེ་ན་མི་གཅིག་སྟེ། མཐོང་སོང་། ཚོགས་དྲུག་ཤོག་གྲངས་110། ཡིག་ཕྲེང་གསུམ་པ། འོ་ན་རྟེན་དང་བདེན་པ་གཅིག་གམ་ཞེ་ན་མི་གཅིག་སྟེ། རྣམ་པ་ཐ་དད་པའི་ཕྱིར་དང་། དགོས་པ་ཐ་དད་པའི་ཕྱིར་དང་། གནས་སྐབས་ཐ་དད་པའི་ཕྱིར་དང་། ཚད་ཐ་དད་པའི་ཕྱིར་ཟེར་འདུག་སྟེ། བདེན་པ་དེ་ལ་རྣམ་པ་མི་འདྲ་སྟེ། བདེན་པ་ལ་ག་རེ་ཟེར། ཉེ་རིང་དང་གླེགས་བུ་འཁྲུ་དགོས་པའི་ཕྱིར་དང་། རྟེན་ལ་ནི་དེ་དག་མི་དགོས་པའི་ཕྱིར་ཏེ་བཞག་འདུག་བ། ང་ཚོ་དེ་ འདི་སྒང་ལ་སྐོར་ར་བརྒྱབ་ནས་བཟོ་གི་ཡོད་བ། ཁོ་གླེགས་བུ་ཅིག་བཏང་གི་ཡོད་རེད་བ། འོ་ད་འདུག་སེ། ཨ་ནི་དགོས་པ་མི་འདྲ་དེ་ག་ལ་བཞག་རྟེན་གྱི་དགོས་པ་གྲངས་བཅའ་བ་དང་། གྲངས་བཅའ་ཡ་དེ་རེད་བ། ལྷ་བྱ་དེ་གི་ལ་ཡོད་བ། ལྡན་དབང་དགོས་པ་ནི་དགེ་འདུན་གྱི་གནས་མལ་བཅག་པ་དང་། བྱས་ན་གང་ཟག་གི་གནས་མལ་ཨ་ནི་ཁྲ་བོ་ཕལ་ཆེར་མ་ཉམས་པ་བཅག་པའི་ཕྱིར་རོ། བྱས་ན་དེ་འདྲ་མ་བྱས་པ་ཡིན་ན་དགེ་འདུན་སྤྱི་རྫས་དེ་ཚོ་ལས་སོ་སོ་གི་སོ་སོ་ཡང་གཟུགས་ཕུང་ཡག་པོ་མ་འཁྲུད། རྐང་པ་དེ་ཚོ་ནག་པོ་བྱས། དྲི་མ་གོས་དེ་ངན་དགེ་འདུན་གྱི་སྤྱི་རྫས་དེ་ཚོ་ལས་ཡར་གདན་དང་གདན་དེ་ཚོ་ལས་ཡར་ཞུགས་པ་དང་དེ་འདྲའི་བཙོག་པ་བཟོས་པ་དང་དེ་སོ་སོ་གི་ཞབས་ཏོག་དེ་ཚོ་ཡིན་ནའི་མ་འཁྲུད་པ་བྱས་ནས་དྲི་མ་རྒྱག་སོ་སོ་དེ་ཚོ་དགེ་འདུན་སྤྱི་རྫས་དེ་ཚོ་ལས་ཡར་གོས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་མ་འོངས་པ་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལས་སོ་སོ་ལ་ཡར་ཅི་ག་ལ་བར་གཟུགས་པོ་དེ་ཚོ་ལ་ཡར་མདོག་མི་སྡུག་པ། ཨ་ནི་དཔེ་ཆ་ཚང་ག་རེ་དེ་འབག་མདོག་ཐོན་དེ་ངན་དང་ཨ་ནི་དཔེ་དེ་བཙོག་པོ་ཞེ་པོ་ཡོང་ཡ་འདུག་ཨ། འདི་འདྲ་ཡོང་ཡ་གི་རྣམ་སྨིན་ཡོང་གི་ཡོད་ར་ཅེ། ག་ཟེ་ང་ཚོ་ག་རེ་ཟེར་དགོས་རེད། འདུལ་བའི་གླེགས་བམ་ནང་ལ་དེ་འདྲ་ཡོང་གི་འདུག་ཨ། འདུག་སེ་ཅེ། འདི་འདྲའི་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ། ཅེ་ན་སྡེ་ལྔ་དེ་ཡང་སྡེ་ལྔ་དྲི་མ་ཅན་ཡིན་ན་འགྲིག་གི་ཡོད་མ་རེད། ཅེ་ན་དེ་སོ་སོའི་འཕྲོད་བསྟེན་ཡོད་མེད་སྐད་ཆ་རེད་མི་འདུག་ཕ། གཞན་རྒྱུ་མཚན་རེ་བཤད་པ་ཡིན་ན་སོ་སོ་ལ་ཡ་གཙང་མ་བསྡད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། རང་རྒྱུ་མཚན་རེ་བཤད་ན་དེ་བས་ཀྱང་རེད་བ་ད། བྱས་ན་ང་ཚོ་བསམ་བློ་གཏོང་ཤེས་དགོས་ཀྱི་འདུག་བ། དེ་མ་བྱས་ན་ཁ་ཤས་ཀྱིས་ང་གལ་མེད་ཟེར་ཡ་ཅིག་བརྩིས་ན་ནི་གང་བྱུང་མི་བྱུང་ཅིག་བྲོ་ཐུབ་བྲོ་ཐུབ་ཡ་ཡོད་མ། བྲོ་ཐུབ་ཡ་ལ་ནང་གི་བྲོ་མ་ཐུབ་པ་ལ་ཕྱི་ལོགས་ལ་བཙག་རུ་གོན་ཡ་དེ་གི་དྲི་མ་ཅན་གོན་ཡ་དེ་གི་བྲོ་ཐུབ་ཡ་གལ་ཡོད་མ་རེད་བ། བྱས་ན་ཁ་ཤས་དེ་འདྲ་བྱེད་མཁན་དེ་འདྲ་འདུག་བ། དེ་ཚོ་ཡང་འདུལ་བ་དང་འགལ་འགྲོ་གི་འདུག་བ། འདུག་ད་གསུམ་པ་ག་རེ་རེད་འདི། གསུམ་པ། གནང་བཀག་མི་འདྲ་བ་ཟེར་ནི། ཊཱི་ཀ་ལས་ཁུངས་དྲངས་ཏེ་མདོ་སྡེ་ལས། སྡེ་ལྔ་ཕྲ་བ་བླངས་ནས་ཞེས་གསུངས་ལ། ཊཱི་ཀ་ལས། སྟན་ཕྲ་བ་བླངས་པའི་ཕྱིར་ནི་ཚུལ་མ་ཡིན་པའི་ཚུལ་ཅེ་ན་ད་ཚུལ་དང་ལྡན་པ་ཆགས་ཀྱི་མི་འདུག་ཨ། དེ་བྱས། བཞི་པ་ག་རེ་རེད། ཚད་ཐ་དད་པ། སྡེ་ལྔ་གི་ཚད་གཞུང་ནས་གསལ་ཞིང་། འོ་ད་འདུག་སེ། སྟན་གྱི་ཚད་ནི་ལུང་ཞུ་བ་གི་ཆུང་ཤོས་དང་རྒྱ་ཆེ་བ། རྒྱ་ཆེར་འགྲེལ་ལས། སྟན་ཆེན་པོ་གི་ཁྲུ་ཕྱེད་དང་ལྔ་ལབ་འདུག་བ་འདི། ཆུང་ངུ་ནི་ཁྲུ་ཕྱེད་དང་གསུམ་མོ། འབྲིང་ནི་དེ་གཉིས་ཀྱི་བར་རོ། གདན་དེ་ལ་ཚད་བཞག་བཞིན་འདུག་བ། འདུག་སེ། ཡ་ད་ང་ཚོ་ད་ལྟ་ག་རེ་ཆགས་སོང་། ཨོ་དེ། སྲིད་པའི་དེ་གི་ཡ་བསླབ་བྱ་དེ་ལ་གྲངས་བཅའ་བ་དང་སྟན་གནང་བ་དེ་བཞིན་སྟན་དེ་ལ་གནང་བ་གཉིས་བྱས། ད་སྟན་དང་སྡེ་ལྔ་གཉིས་པོ་དེ་ལ། སྨད་ལ་བརྟེན་དགོས་ཡ་གཅིག་པ་རེད། དེ་ཡིན་ན་ཡང་ག་རེ་ཟེར་སོང་། ཁོ་གཉིས་ལ་ཡང་རྣམ་པ་མི་འདྲ་བ་དགོས་པ་མི་འདྲ་བ་གནང་བཀག་མི་འདྲ་བ་ཚད་མི་འདྲ་ཡོད་ཅེ་ན་སྡེ་ལྔ་དང་གཅིག་གི་མ་རེད་ཟེར་གཞུང་ནས་བཤད་ཅིང་། ད་སྲིད་པའི་དགག་བྱ་དེ་ལ་འདོད་པ་ཆེ་བ། དོན་དང་བྱ་བ་རྨོངས་པ་བྱེད། དགག་བྱ་གསུམ་འདུག་བ། རང་འདོད་པ་ཆེ་བར་བྱེད། དོན་རྨོངས་པ་དང་བྱ་བ་རྨོངས་པར་བྱེད། ད་སྲིད་པའི་ངོ་བོ་ག་རེ་ཟེར་ན་སྲིད་པའི་རྟེན། སྲིད་པའི་རྟེན་རང་ངོ་བསྐོས་པའི་ལུས་ངག་ཏུ་གྲུབ་ཅིང་། ད་སྲིད་པའི་གི་རྟེན་བཟོ་བྱས་ནས་སོ་སོ་གིས་བཟོས་པ་ཡིན་ནའི་འདྲ། གཞན་ལ་བསྐོས་བྱས་ནས་བཟོས་པ་ཡིན་ནའི་འདྲ། བཀྲམ་པ་རྫོགས་པ་ལ་སྤྱོད་པའི་དངོས་གཞི་ད་བཟོ་ཚར་སོང་ན་ག་རེ་ཆགས་སོང་། ལྟུང་བ་དངོས་གཞི་རེད་འདུག་བ། སྲིད་པའི་གི་རྟེན་བཟོ་ཡ་དེ་རེད་འདུག་བ། ད་ང་ཚོ་ཡན་ལག་ལ་བཤད་ཡོང་དུས་ག་ལ་གཞི་དེ་ལ་ག་ཚོད་རེད་ཤག་ཆོས་བརྒྱད་ལྡན། དངོས་གཞི་དེ་ལ་ག་ཚོད་རེད་ཤག་བརྒྱད་ལྡན། སྲིད་པའི་ཡིན་གཞི། ཨ་ནི་དཀོན་ཞིང་རིན་ཆེ་བ། འོ་དེ་ནི་ཨ་ནི་མ་སྲིད་པ། བྱས་ཙང་ང་ཚོ་སྲིད་པའི་དཀོན་པོ་ཡིན་ས་ཅིག་ཡིན་ན། སྲིད་པའི་མཉམ་དུ་ལ་འདྲ་མི་འདྲ་གཞན་དག་མ་སྲིད་པ་ཅིག་ན་སྲིད་པའི་གཅིག་པོ་གིས་བཟོས་པ་ཡིན་ན། བྱས་ཙང་དེ་འགྲིག་གི་མི་འདུག་བ། བྱས་ཙང་དེ་ཡིན་དུས་བྱས་ཙང་སྲིད་པའི་ཡིན་པ་དཀོན་ཞིང་རིན་ཆེ་བ། དེ་ནི་མ་སྲིད་པ། ཨ་ནི་གསར་པ་ཡིན་པ། རྙིང་པ་ཡིན་ན་ཡང་ཁོ་སྐྱོན་གྱི་མི་འདུག་བ། དེ་ཡང་རང་གི་ཡིན་པ། ཞལ་ཁྲུས་ཤིག་གསར་གཏོད་མ་ཡིན་པ་ཟེར་དུས་གཞན་གྱི་ཞལ་ཁ་ཡི་བཟོ་གཡུག་ཚར་མཁན་དེ་འདྲ་མ་ཡིན་པ། དེ་ནི་རང་དབང་ཡིན་པ་ཚད་དང་ལྡན་པ་ག་ཚད་རེད་སོ། བརྒྱད། ཡ་ང་ཚོས་ཚོགས་དྲུག་ནས་ཅིག་ལྟ་ཤོག་ད་111ནང་ལ་དེ། དགག་བྱ་ནི་འདོད་པ་ཆེ་བ། དོན་དང་བྱ་བ་རྨོངས་པ་ཅེས་པ་རེད་དོ། ངོ་ཏི་ནི་བཅས་ལྡན་དགེ་སློང་གིས་རང་དབང་བའི་སྲིད་པའི་གི་རྟེན་བྱས་སམ། ད་ང་ཚོ་རྟེན་ཡིན་རེད་བ། འདི་བྱས་སམ་བྱེད་དུ་བཅུག་སྟེ། ཨ་ནི། ག་རེ་ཟེར་བྱས་པ་མཐར་ཐུག་པ་ལ་སྤྱོད་པའི་ལྟུང་བ་དངོས་གཞི་བྱེད། ད་རྟེན་སྲིད་པའི་གི་རྟེན་བཟོ་ཚར་དུས་བཀྲམ་པ་རྫོགས་པ་ལ་སྤྱོད་པའི་ལྟུང་བ་དངོས་གཞི་དེ་ཡིན་པ། ཡན་ལག་དེ་ལ། ཨ་ནི་ག་རེ་གཞི་ཡན་ལག་དེ་ལ་བརྒྱད། སྲིད་པའི་ཡིན་པ། སྲིད་པའི་གི་རྟེན་བྱས་སོ། དཀོན་ཞིང་རིན་ཆེ་བ། ད་དཀོན་པོ་ཡིན་པ་ཅིག་དགོས་ཀྱི་འདུག་བ། རིམ་པ་དེ་ལ་སྲིད་པའི་དཀོན་པོ་ནི་ཡིན་ན་ཁོ། གོང་ཆེན་པོ་ཆགས་འགྲོ་གི་རེད། རིན་ཆེ་བ་ཆགས་འགྲོ་གི་རེད་བ། ཨ་ནི་དཀོན་ཞིང་རིན་ཆེ་བ། ལུང་རྣམ་འབྱེད་ལས་སྲིད་པའི་དཀོན་ཞིང་རིན་ཆེ་བ། ད་ག་རེ་ཟེར་ཉུང་ངུ་གཞན་དང་མ་འདྲེས་པ། ཅེས་དང་འདྲ་འདུག་ཡང་། སྲིད་པའི་གོང་ཆེན་པོ་ཡིན་ས་དེ་ལ་སྲིད་པའི་མ་ཡིན་གྱི་དཀྲིས་སོང་ན་འགྲིག་གི་ཡོད་རེད། ཡིན་ན་དེ་མ་དཀྲིས་པ་བྱས་སྲིད་པའི་ཁོ་རང་གི་བཟོ་ཡ་དེ་རེད་དོ། གཞན་དང་མ་འདྲེས་པ། ཉུང་ངུ་དང་སྲིད་པ་ཉིད་ནང་གསར་པ་ཡིན་པ། རྟེན་གྱི་ལྟུང་བ་བཞི་ཀ་དང་ལུང་རྣམ་འབྱེད་ལས་གསར་པ་གཉིས་ཀ་ཡིན། ད་གསར་པ་གཉིས་དེ་ད་འདི་མོ་མོ་གོ་ཆེ། ད་ག་རེ་སོ། རང་གི་ཡིན་པ་རེད་པས། བདག་པོའི་རང་གི་ཡིན་པ་རེད་པས། དེ་རེད་འདུག་བ། དེ་ནི་ག་རེ་རེད། རུང་བ་འདྲ་ཚད་དང་ལྡན་པ། འོ་དེ་མ་གཏོགས་དངོས་ཆོས་མ་གཏོགས་གཞན་དག་མི་འདུག་བ། དངོས་ཆོས་མ་གཏོགས་རྟེན་ཆོས་དང་ཡུལ་ཆོས་སྐད་ཆ་མི་འདུག་བ། ཡ་དེ་མེད་པ་ཞིག་དེ་འགྲིག་པ་ཞིག་ད་འབའ་ཞིག་པ་ཟེར། འབའ་ཞིག་པ་གཉིས་པ་རེད་བ། ད་ནི་སེམས་མ་ཀློག་བཞག་འགྲིག་གི་འདུག་འབའ་ཞིག་ལོག་པའི་ནག་པོ་ཞིག་མ་གཏོགས་གླེང་གཞི་དགག་བྱ་དང་ཡན་ལག་སོགས་སྲིད་པའི་གཞི་ཉིད་ཕྱིར། ད་གླེང་གཞི་དང་དགག་བྱ་དེ་ཚང་མ་ག་རེ་ལབ་སོང་། སྲིད་པའི་དང་གཅིག་པ་བྱེད། ད་ག་རེ་ལབ་སོང་ང་ཚོ་དེ། ཡན་ལག་སྲིད་པའི་གཞི། ཀུན་རྨོངས་གསུམ་གྱི་གཞི་ལྡོག་ལས། ལྟུང་བ་འབྱུང་ཚུལ་གཞུང་ལས་ཤེས། ད། ཀུན་རྨོངས་གསུམ་གྱི་གཞི་ལྡོག་ལས་ད་ལྟ་ང་ཚོ་ག་རེ་ཟེར་སོང་། སྐུང་བ་ཡིན་མིན་དེ་ལ་ཁྱད་པར་ནི་ཤེས་ཀྱི་འདུག་ཨ། ཡ་ང་ཚོ་ཚོགས་འགྲེལ་ཀློག་བྱ་ཚོགས་འགྲེལ། ཚོགས་འགྲེལ་དེ་ཡིན་ད། ཚོགས་འགྲེལ་ཤོག་གྲངས་113་ནང་ལ་མ་ཡིན་དགོས་འདུག་ཨ། ད་ནི་བལ་ནག་པོ་འབའ་ཞིག་གིས་སྤོང་བ་བྱེད་དེ་ད། ལོག་པའི་ད་ལོག་གི་བལ་འདྲ་ཅིག་བལ་ནག་པོ་འབའ་ཞིག་གིས་འདི་ཅི་དོན་ལ་ཞིག་གླེང་གཞི་དགག་བྱ་ངོ་བསྟོད་ཡན་ལག་གཞན་དང་འདྲ་བ་ལ་སྲིད་པའི་ཞེས་པའི་སྐབས་སུ་ལོག་གི་བལ་ནག་པོ་འབའ་ཞིག་ཞེས་གཞུང་གོ། ད་གིན་ང་ཚོ་དེ་སྲིད་པའི་རེད་བ། ད་འདི་ལ་ཡང་ག་རེ་ཟེར་སོང་། ལོག་གི་བལ་ཡིན་ན་ལོག་གི་བལ་འབའ་ཞིག་ལོག་གི་བལ་ནག་པོ་འབའ་ཞིག་བཟོ་ཡ་དེ་ལ་བཞག་གི་འདུག་བ། ད་གིན་ང་ཚོ་སྲིད་པའི་དེ་ཡིན་པ། དེ་གི་ཁྱད་པར་དེ་ཅི་རེད་ཤག་ཀུན་གཞི་སོགས་ཀྱི་གཞི་ལྡོག་ལས་ལྟུང་བ་འབྱུང་ཚུལ་གཞུང་ལས་ཤེས། ཡན་ལག་གི་དོན་ནི་སྲིད་པའི་སྐབས་སུ་ཧང་ཇི་སྐད་བསྟན་པ་ན་ཁས་བླངས་ནས་འདི་ཁྱད་པར་ནི་ལོག་གི་བལ་ནག་པོ་ཞེས་སོགས་དང་། ལུང་རྣམ་འབྱེད་ལས་ནག་པོ་འབའ་ཞིག་གིས་ཞེས་བྱ་བ་ནི་ནག་པོ་བཞི་སྟེ། ད་རང་བཞིན་གྱིས་ནག་པ། སྔོ་ཡིས་ནག་པ། འདམ་ཁ་བ། ཁམ་པ། ད་འདི་ཚོ་འདྲི་བ་དེ་དག་རང་བཞིན་དུ། ད་གཞན་དམིགས་བསལ་གྱི་ཁྱད་པར་གང་ཡང་མི་འདུག་ག་བ་ལས་སུ་ད་ཐོན་པ་དང་ནག་པོ་ནི་བཤད་དོ། སྐབས་ནི་གཞི་ལྡོག་པ་ལས་བྱུང་བའི་ལྟུང་བ་ནི། ཡུལ་གང་ན། ཨ་ནི་བལ་དཀར་པོ་དཀོན་ཞིང་རིན་ཆེ་བ་ལ། བལ་ནག་པོ་མེད་ཅིང་རིན་ཆུང་བ་དེ་ནི་རང་གི་རྣམ་བཤད་ལས་བལ་ནག་པོ་འབའ་ཞིག་བལ་ནག་པོ་འབའ་ཞིག་ལས་ལྟུང་བ་མེད་དེ། རེད་སོང་། ལུང་པ་ཁ་ཤས་ལ་དཀར་པོ་དཀོན་ཞིང་རིན་ཆེ་བ་ཡིན་ན། བལ་ནག་པོ་གི་འབའ་ཞིག་གིས་བྱས་པ་ཡིན་ན་ག་རེ། ལྟུང་བ་ཡོད་མ་རེད་ཅེ་ན། ད་ལྟ་ང་ཚོ་འདི་ལ་ཡ། ཀུན་གཞི་སོགས་ཀྱི་གཞི་ལྡོག་ལས་ཟེར་འདུག་ཡན་ལག་ལ་སོགས་སྲིད་པའི་གཞི། ཀུན་གཞི་ཀུན་རྨོངས་སོགས་ཀྱི་གཞི་ལྡོག་ལས་ལྟུང་བ་འབྱུང་ཚུལ་གཞུང་ལས་ཤེས་ཟེར་དུས་ག་ལ་ཡ། བལ་ནག་པོ་དཀོན་ཞིང་རིན་ཆེ་བ་ཡིན་ན། འབའ་ཞིག་བྱས་པ་ནག་པོ་འབའ་ཞིག་གིས་བྱས་པ་ཡིན་ན་ག་རེ་ཆགས་སོང་། ལྟུང་བ་ཡོང་གི་རེད་བ། ད་ཡང་ལུང་པ་ཁ་ཤས་ནང་ལ། བལ་དཀར་པོ་དཀོན་ཞིང་རིན་ཆེ་བ་ཡིན་ན། དཀར་པོ་འབའ་ཞིག་གིས་བྱས་པ་ཡིན་ན་ག་རེ་ཆགས་སོང་། རེད་བ། ལྟུང་བ་འབྱུང་གི་རེད་མ་གཏོགས་དེ་ལ་ཡང་ནག་པོ་གིས་བྱས་པ་ཡིན་ན་ལྟུང་བ་ཡོད་རེད་པས་ཟེར་ན། ལྟུང་བ་ཡོད་མེད་དེ། དཀར་པོ་ལ་ནི་ལྟུང་བ་ཡོད་དོ་ཞེས་བྱ་བ་ནི་གོ་བཟློག་ནས་བརྗོད་དེ་ཞེས་གསུངས་ལ། ད་གིན་ང་ཚོ་དེར་དང་། རྩ་བ་གཅིག་གི་མདོ་གཅིག་ཀུན་རྨོངས་སོགས་ཀྱི་གཞི་ལྡོག་ལས་ལྟུང་བ་འབྱུང་ཚུལ་གཞུང་ལས་ཤེས་ཟེར་གྱི་འདུག་བ། ཚིག་འགྲེལ་དེ་རེད་ད། བྱས་ན་གང་དུ་ལུང་པ་གང་དུ་ལ་ཡ་གང་དཀོན་པ་དེ་ཨ་ནི་བཟོས་པ་ཡིན་ན་ག་རེ་རེད། དཀར་པོ་དཀོན་ཞིང་དཀར་པོ་དཀོན་པའི་ལུང་པ་དེ་ཡིན་ན་དཀར་པོ་འབའ་ཞིག་གིས་བཟོས་པ་ཡིན་ན་ག་རེ་སོང་། ལྟུང་བ་འབྱུང་གི་རེད། དེ་ན་ནག་པོ་གིས་བཟོས་པ་ཡིན་ན་ལྟུང་བ་ཡོད་རེད་ཟེར་ན་ཡོད་མ་རེད། ཡང་ལོག་པའི་བལ་འབའ་ཞིག་ནག་པོ་དཀོན་ཞིང་རིན་ཆེ་བ་ཡི་ལུང་པ་ཅིག་ཡིན་ན། ལོག་པའི་ནག་པོ་འབའ་ཞིག་གིས་བཟོས་པ་ཡིན་ན་ག་རེ་ཆགས་སོང་། ལྟུང་བ་འབྱུང་གི་རེད། བྱས་ན་དེ་ག་རེ་ཟེར་དགོས་རེད། ཀུན་རྨོངས་སོགས་ཀྱི་གཞི་ལྡོག་ལས་ལྟུང་བ་འབྱུང་ཚུལ་གཞུང་ལས་ཤེས་ཟེར་བྱས། ད་ཆ་གཉིས་སེལ་བའི་གླེང་གཞི་དེ་རེད། ཆ་གཉིས་སེལ་བ། ཆ་གཉིས་སེལ་བའི་གླེང་གཞི་དང་དགག་བྱ་སེལ་བའི་སྐབས་བཞིན་ལ། ད་དེ་ཚོ་བྱེད་པ་བྱེད། དེ་ནས་ངོ་བོ་གཞན་དང་འདྲ་བ་ལ། བལ་ནག་པོ། དཀར་པོ་དང་བསྲེས་ཏེ། སྲང་ཕྱེད་ཡན་ཆད་ལྷག་པར་བྱས་པ་ཡིན་ན། རེད་ས་སོང་། ད་གོང་བྱས་པ་ན་དཀར་པོ་འདྲ་ཅིག་ཡིན་ན། དེ་ནག་པོ་མཉམ་དུ་ལ་ཡ་སྲང་ཕྱེད་ཡན་ཆད་དཀར་པོ་ལྷག་འགྲོ་བ་ཡིན་ན་ག་རེ་ཆགས་སོང་། ཆ་གཉིས་སེལ་བའི་གི་ལྟུང་བ་དེ་ཡོང་གི་རེད། དེ་རེད་འདུག་བ། གཞན་བྱེ་བྲག་བྱས་པ་གང་ཡང་མི་འདུག་བ། འདུག་སེ། ད་ལོག་སྒྲུབ་སྤོང་བའི་བསླབ་བྱ་ལ་རྟེན་གྱི་རྣམ། ད་འདི་ཀློག་བྱ་འདི་ག་རེ་ལབ་སོང་ཡ། ད་ལོག་སྒྲུབ་སྤོང་བའི་བསླབ་བྱ་ལ་རྟེན་གྱི་རྣམ་བཞི་ཡིན། དགོས་པ་ནི་ལོག་སྒྲུབ་རྟེན་གྱིས་སྟོང་ཁེགས་ཤིང་བཅས་པའི་ས་མཚམས་ཟིན་པ། རྟེན་ཡིན་ན་ང་ཚོ་ལོག་སྒྲུབ་ཀྱི་བར་དུ་རྟེན་ཆོད་ཡ་གི་སྣང་བ་ཡོད་རེད། དེ་བྱས་པ་ཡིན་ན་ལོག་སྒྲུབ་རྟེན་གྱིས་སྟོང་བ་ཁེགས་འགྲོ་གི་རེད། བཅས་པའི་ས་མཚམས་ཟིན་པར་བྱེད། དགོས་པ་དེ་རེད་བ། བསླབ་བྱ་དེ་རེད་དོ་བ། བསླབ་བྱ་ནི་རྟེན་གྱི་སྣང་བ་དེ་གི་དགོས་པ་དེ་ལ་ག་རེ་ཟེར་ན། ལོག་སྒྲུབ་ཀྱི་བར་དུ་རྟེན། ག་རེ་ཟེར་སོང་། རྟེན་དེ་བརྗེ་པོ་མ་ལོག་པ་བྱས་ནས་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ལྟུང་བ་མི་འབྱུང་བ་དང་། ལོག་སྒྲུབ་ཀྱི་བར་དུ་ལ་ཡང་རྟེན་ངེས་པར་དུ་བཅང་དགོས་ཀྱི་ཡོད་རེད། དེ་བརྗེ་པོ་ལོག་ཆོག་གི་ཡོད་མ་རེད། འདུག་སེ་ལོག་སྒྲུབ་རྟེན་གྱི་སྣང་བ་ཟེར་དེ་བྱེད། ད་ཞེན་ཡུལ་དེ་ལ་དེ་རེད་བས། བཅས་པའི་ས་མཚམས་ཟིན་པ་རེད་བས། ཞེན་ཡུལ་དེ་ལ། ཐུན་མོང་བ་ཆོས་བརྒྱད་ཀྱི་སྟེང་དུ་ཧང་རྟེན་ཞེས་པ། ད་ཐུན་མོང་བ་ཆོས་བརྒྱད་ག་རེ་རེད། གཞི་ལ་ཆོས་ཅན་བདེན་པར་ཟད་ཟེར་ཡ་དེ་ང་ཚོ་ཞེན་ཡུལ་དེ་ལ་བརྟེན། ཞེན་ཡུལ་དེ་ལ་ང་ཚོ་ད་མ་གཞི་གཞི་མེད་ཁ་ཐུག་འགྲོ་དགོས་རེད། ད་ཉིད་འདི་བྱས་པ་ནི་236་ལ་ང་སླེབས་དགོས། ད་སྤྱིར་བཏང་རྦད་དེ་ལོགས་ཀ་རེད་བ། གདོང་ལོགས་ཀ་རེད་བ། ཞེན་ཡུལ་དེ་ལ་འདི་རེད། ཕལ་ཆེར་འདི་མེད་འགྲོ། ཞེན་ཡུལ་ཆོས་བརྒྱད་ལྡན་རེད་བས། ཞེན་ཡུལ་ཆོས་བརྒྱད་ལྡན་དེ་ལ་ཡང་། སྡོམ་པ་གསུམ་ལ་ཤེས་པ་རང་བཞིན་ལུས་ཐ་མལ་གནས་མ་བྱུང་ཐམས་ཅད་ཡིན་མཚན་དོན་མཚུངས་མེད་ནན་ཚུལ་དུ་རང་རང་གི་གཞི་ལེགས་པར་འགོག་ག་རེ་ཟེར་ད། ཡ། ག་པར་འདུག་ཡ་ད་ཁྱོད་རང་217། ཡ་ཅི་ཀློག་དང་ག་རེ་ཟེར། བགྲང་བྱ་སྡོམ་པ་གསུམ་རུང་ཡིན། ཤེས་པ་རང་བཞིན་ཐ་མལ་གནས། མ་བྱུང་ལྟ་སྤྱོད་ཞེན་ཤུགས་མེད། མཚན་དོན་མཚུངས་མེད་ལན་གསུམ་གསོལ། རང་རང་གི་གཞི་ལེགས་པར། ད་འདི་རང་རང་གཞི་ལེགས་པར་མ་སྦྱར་ན་ད་གིན་ཐུན་མོང་བ་ཆོས་བརྒྱད་དེ་རེད་བ། ཐུན་མོང་ཆོས་བརྒྱད་ཀྱི་སྟེང་དུ་ག་རེ་ཆགས་སོང་། ད་ང་ཚོ་ད་འདི་སྐབས་དུ་ཐུན་མོང་བ་ཆོས་བརྒྱད་ཀྱི་སྟེང་དུ་རྟེན་སྔར་བཤད་པ་མིན་པ་ཅི་ནས། རྟེན་སྔར་བཤད་ནས་དྲུག་མ་ལོན་པ་བཞག་འདུག་རྟེན་སྔ་མ་ཅིག་ང་ཚོས་རྟེན་བེད་སྤྱོད་བཏང་ནས་ད་ལོ་དྲུག་མ་ལོན་པ་ཡིན་ན། ཨ་ནི་རྟེན་བརྗེ་པོ་རྒྱག་ཆོག་གི་ཡོད་མ་རེད། མ་ལོན་པ་བྱས། དེ་ནས། ག་ཟེར་སྣང་བ་སྔར་བཞིན་མེད་པ་དང་10་ཟེར། དེ་སྒང་ལ་ཡང་རྟེན་སྔར་བཤད་ནས་དྲུག་མ་ལོན་པ་བྱས། ཡང་ང་ཚོ་རྟེན་སྔ་མ་འཕྲོ་བརླག་འདྲ་ཞིག་འགྲོ་ནས་ཕྱིས་སུ་ཡང་བསྐྱར་སྣང་བ་བཞིན་པ་ཡིན་ན་ཁོ་འགྲིག་གི་ཡོད་རེད་དེ། སྣང་བ་བཞིན་པ་མ་ཡིན་པ་བྱས། རྗེས་སུ་ནི་ག་ཚད་རེད་འདུག་ཨོ། ལོ་དྲུག་རྟེན་གྱི་སྣང་བ་བཞིན་ས་དེ་ལ་ཞེན་ཡུལ་དེ་ལ་ག་ཚད་རེད་ཤག་ཆོས་10། རེད་ཚར་སོང་ང་། ཞེན་ཡུལ་ཐུན་མོང་བ་ཆོས་བརྒྱད་ད་གིན་བགྲངས་པ་དེ་བྱས། དེ་དེའི་སྒང་ལ་ལས་གཞི་ནང་ཡོད་པ་དེ་བྱས། དེའི་སྒང་ལ་རྟེན་སྔར་བཤད་ནས་དྲུག་མ་ལོན་པར་བྱས། དེ་ནས་རྟེན་སྣང་བ་སྔར་བཞིན་མིན་པ་བྱས། རྟེན་སྣང་བ་ད་རྟེན་ཡང་བསྐྱར་བརྗེ་པོ་རྒྱག་ཆོག་ཡག་གི་སྣང་བ་བཞིན་ཡོད་ན་ཁོ་བརྗེ་པོ་རྒྱག་ཆོག་གི་རེད་བ། དེ་མ་ཡིན་པ་བྱས། འོ་ད་10་བྱས། ད་རྟེན་ཆོས་དེ་ལ་ག་རེ་བཞག་བཞག་དགེ་འདུན་མཚན་ཉིད་དགེ་འདུན་ཆོས་བཞི་ལྡན་རེད་པས། འོ་ན་འདུག་སེ་བྱས། ད་ཆོ་ག་དེ་ལ་ག་རེ། གསོལ་གཉིས་ལས་ཀྱི་སྒོ་ནས་བྱས། ད་འདི་ཚོ་ཚོགས་སྒྲིག་ཀློག་ན་ཡག་པོ་ཡོད་རེད། ད་དེ་འགྱེད་རྒྱུ་དེ་ལ། རྟེན་དེ། མཚན་བརྗོད་པ་དང་། ཨ་ནི་ག་རེ་ཟེར་སོང་། རྟེན། མཚན་བརྗོད་པ་དང་། རྟེན་ཞིང་མེད་པར་བརྗོད་པ་རེད་པས། རྟེན་མཚན་བརྗོད་པ་དང་ཞིང་མེད་པར་བརྗོད་པ་གཉིས་དེ་རེད་པས། རྟེན་སྔར་བཤད་ནས་དྲུག་དྲུག་ལོན་པ་གསུམ་རེད་འདུག་རེད་པས། འགྱེད་རྒྱུ་དེ་རེད་པས། གསུམ་རེད། ག་ཚོད་རེད་ཤག་དྲུག་ལོན་པ་ནང་རེད་འདུག་ཡ། རྟེན་སྔར་བཤད་ནས་དྲུག་ལོན་པ། ཡ་ང་ཚོ་ཚོགས་སྒྲིག་བྱས་ན་ཚོགས་སྒྲིག་116་ནང་མར་ཡོང་གི་འདུག་ཚོགས་སྒྲིག་བྱས་ན་ག་རེ་ཟེར་འདི། ད་ནི་ལོ་དྲུག་རྟེན་གྱི་སྤོང་བ་བཞི་དེ་བསླབ་པར་བྱ་བའི་ཆོས་དང་ཞིང་གཉིས་ཀ་ཞེས་སུ་ལབ་འདུག་སྤྱི་དོན་དེ་ལ་བཞི། དགོས་པ་ནི་དོན། དགོས་པའི་དོན་ནི་ད་གིན་ཀློག་ཚར་བ་བྱས། ལོ་དྲུག་གི་རྟེན་གྱི་ལྟུང་བ་ཁེགས་པ་དང་ལས་ཀྱི་ཆོ་ག་གིས་སྦྱིན་པའི་བཅས་པའི་ས་མཚམས་ཟིན་པ་གཉིས་བྱས། ད་བསྡུས་པ་དེ་ལ་ཡུལ་གང་ལ་སྦྱིན་པ་རེད་ཟེར་ན་ད་གིན་ང་ཚོ་ཞེན་ཡུལ་ཆོས་10་ལྡན་ཡིན་པ། ཐུན་མོང་བ་བརྒྱད་ཀྱི་སྟེང་དུ་ད་གིན་ང་ཚོ་རྟེན་སྔ་མ་བཤད་ནས་ལོ་དྲུག་མ་ལོན་པ་དང་། ཨ་ནི་རྟེན་སྣང་བ་བཞིན་པ་མ་ཡིན་པ་བྱས། ད་གང་གིས་རྟེན་གང་གིས་སྣང་བ་བཞིན་པ་རེད་ཟེར་དུས་དགེ་འདུན་མཚན་ཉིད་བཞི་ལྡན་རེད་བྱས། ད་གསུམ་པ་ཆོ་ག་དེ་རེད་དོ། ཆོ་ག་ཆོ་ག་དེ་ག་རེ་ཟེར་སོང་། གང་གིས་སྣང་བ་བཞིན་པ་ནི་སྦྱོར་དངོས་རྗེས་གསུམ་རེད་དོ། སྦྱོར་བ་དེ་ལ་ཆོ་ག་གསོལ་གཉིས་སྒོ་ནས་བྱས། ད་ནི་ཆ་ཚང་ཀློག་མ་དགོས་པ་བྱས་ནས། ད་དངོས་གཞི་ལྟུང་བ་དེ་ལ་ག་རེ་ཟེར་སོང་། འདིའི་རྒྱུ་དོན་ལ་གླེང་གཞི་ནི་དགག་བྱ། ད་དགག་བྱ་ནི་ད་གིན་ལ་ཆོག་མི་ཤེས་པ་ཨོ་རེད་དེ། ཡ་གི་117་གྱི་ཡིག་ཕྲེང་གཉིས་པ་ནང་ལ་ཡང་སྣང་བ་འཇིག་པའི་རྒྱུ་ནི། རྟེན་མཚན་བརྗོད་པ་དང་རྟེན་ཞིང་མ་ཡིན་པ་བརྗོད་པ། ནི་སྔར་རྟེན་བཤད་ནས་ལོ་དྲུག་ལོན་པ། ལོ་དྲུག་ལོན་ཡང་སྣང་བ་འཇིག་སྟེ་ཟེར་འདུག་ག་ཚད་འདུག་གསུངས་འདུག་ད་ལྟ་གསུངས་རེད་འདུག་རྟེན་མཚན་བརྗོད་པ་ཟེར་དུས་ག་ལ་མཚན་བརྗོད་ནས་དགེ་སློང་ཕ་དང་དགེ་སློང་མ་ཆགས་པ་ཡིན་ན་མཚན་བརྗོད་པ་དེ་བཞིན་ཉིད་ནི་ཟེར་གི་རེད་བ། རྟེན་མཚན་བརྗོད་པར་བྱེད། རྟེན་ཞིང་མ་ཡིན་པ་ཆགས་པ་ཟེར་དུས་ག་ལ་ང་ཚོ་དགེ་སློང་སྐྱ་བོ་བ་འདྲ་ཆགས་པ་ཡིན་ན་དེ་བྱེད། འཇིག་འགྲོ་གི་རེད་བ། ཨ་ནི་རྟེན་སྔར་བཤད་ནས་ལོ་དྲུག་ལོན་པ་ཡིན་ན་ད་སྣང་བ་འཇིག་ཚར་ར། ལོ་དྲུག་རྟེན་གྱི་སྣང་བ་འཇིག་ཚར་ར་ཁོ་བརྗེ་པོ་ལོག་ཆོག་གི་རེད་བ། དེའི་ཚེ་སྣང་བ་དོན་མེད་དུ་འགྱུར་བའི་ཕྱིར་རོ། འདུག་སེ། ད་དེ་འོག་ལ་མར་ཀློག་ཟེར་འདི། སྤྱི་དོན་འདི་ལ་གླེང་གཞི་མཐོང་ཟེར་སྤྱི་ལ་མཐོང་ཟེར། མཉན་ཡོད་དུ་དགེ་སློང་རབ་ཏུ་མང་པོ་གིས་བྱེད་དུ་བཅུག་པ་ལས་སྤང་བའི་ལྟུང་བྱེད་དུ་བཅས་སོ། གླེང་གཞི་དེ་རེད་དོ། དགག་བྱ་ནི་ཆོག་མི་ཤེས་པ། བྱས་ཙང་ང་ཚོ་རྟེན་དེ་ཉོ་ཚར་དུས་ག་ཡིན་ན་ལོ་དྲུག་གི་ནང་ལོགས་རྟེན་ཅི་མ་གཏོགས་ལ་ཡ། དེའི་ནང་ལོགས་ལ་ཡ། བརྗེ་པོ་བརྒྱབ་ནས་གང་བྱུང་མི་བྱེད་ཆོག་གི་མི་འདུག་བྱས་ཙང་ང་ཚོ་རྟེན་ལ་གཅིག་མ་གཏོགས་ཉར་ཆོག་གི་མི་འདུག་ད་ང་ཚོ་དེང་སང་ སོ་སོའི་རག་སོང་ན་མྱང་ཡ་ཡིན་པ་རེད། མ་རག་འདི་མ་གཏོགས་གཞན་ཁོ་གང་མོ་དགའ་ལྡན་ཡིན་ནའི་འདྲ། ལྡན་ཡིན་ནའི་འདྲ། ག་རེ་ཡིན་ནའི་ད་རག་ཚད་ཚང་མ་མྱང་བསྡད་དགོས་ཤེ་ན། དེ་བྱས་པ་ཡིན་ན་མྱང་ཆོག་གི་མི་འདུག་བ། དེ་ཡང་ལོ་དྲུག་དྲུག་གི་ནང་ལ་མ་གཏོགས་བརྗེ་པོ་རྒྱག་ཆོག་གི་མི་འདུག་བ། འདུག་འགའ་ཤས་ནི་ཆོག་མི་ཤེས་པ་དང་དོན་དང་བྱ་བ་མང་བ་ཡོང་གི་འདུག་བ། འོ་དེ་འཇིག་རྟེན་དགེ་སློང་གིས་སྟན་སྔ་མ་བཞེས་ནས། སྟན་སྔ་མ་བཞེས་ནས་ལོ་དྲུག་མ་ལོན་པར་གླེན་པའི་གི་སྟན་སོ་སོ་རང་གིས་བཟོས་པ་ཡིན་ནའི་འདྲ། གཞན་ལ་བསྐོས་ནས་བྱས་པ་ཡིན་ནའི་ཟིན་པ་ལ་སྤྱོད་པའི་ལྟུང་བ་དངོས་གཞི་ཟེར་གི་འདུག་བ། ད་འདི་བསམ་པའི་ཡན་ལག་དེ་ལ་གཞིའི་ཡན་ལག་ལ་གཉིས། གང་སྒྲུབ་པའི་དངོས་པོ་དང་གང་གིས་སྒྲུབ་པའི་རྟེན། དངོས་ཆོས་དང་རྟེན་ཆོས་གཉིས་ཡོང་གི་འདུག་བ། དངོས་ཆོས་དེ་ལ་ག་ཚད་རེད་བཞག་དྲུག་ཅིག་དྲུག་ལས་རྟེན་གྱི་རྒྱུ་མཚན་ཉིད་དང་ལྡན་པ་ཡིན་པ། གསར་པ་ཡིན་པ། ཨ་ནི་བདག་པོ་རང་ཉིད་ཀྱི་ཡིན་པ། ཞི་ཁྲོ་བཞིའི་གསལ་རྟོགས་མ་ཡིན་པ། ཨ་ནི་རུང་བ་དང་ཚད་དང་ལྡན་པ། ག་ཚད་འགྲུབ་སོང་། དྲུག་རག་སོང་། དངོས་ཆོས་དེ་ལ་དྲུག་བྱས། གང་གིས་སྒྲུབ་པའི་རྟེན་དེ་ལ་རྟེན་ཆོས་དེ་ལ་གསུམ་རེད་འདུག་བ། ནོར་བུ་རྟེན་གྱི་སྣང་བ་མ་ཐོབ་པ། རྟེན་གཞན་ཡོད་དང་མེད་ཀྱང་རང་དགར་བཏང་བ། སོ་སོ་འདོད་པ་གང་ཡོད་བྱས་སྦྱོར་བ་དེ་འདྲ་བཏང་བ། སྟན་སྔ་མ་བཞེས་ནས་ལོ་དྲུག་མ་ལོན་པ། སྣང་བ་མ་ཐོབ་པ་གཞན་ཡོད་པ་རང་བྱུང་རང་དགར་བཏང་བ་ལོ་དྲུག་མ་ལོན་པ་ཞེས་གསུངས་སོ། རྟེན་ཆོས་དེ་ལ་ག་ཚད་འདུག་གསུམ། དངོས་ཆོས་དེ་ལ་དྲུག་རེད་པས། དངོས་ཆོས་དྲུག་རྟེན་ཆོས་གསུམ། འདི་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་འདུག་ཡ། ད་ང་ཚོ་གདོང་དུ་མ་ཀློག་ཞུ། དགག་བྱ་ནི་དེ་ལས་སོ། འཇིག་རྒྱུ་དེ་ལ་གསུངས་འདུག་བ། ད་གིན་འཇིག་རྒྱུ་གི་སླད་དུ་ཡོད་བ། འཇིག་རྒྱུ་རྟེན་མཚན་གྱུར་པ་དང་། རྟེན་གཞན་མ་ཡིན་པར་གྱུར་པ་དང་། སྟན་སྔར་བཞེས་ནས་དྲུག་ལོན་པ་དེ་རེད་འདུག་བ། འདི་གཅིག་ནི་འཇིག་རྒྱུ་དེ་བྱས། ད་དེ་རེད། ད་ད་གིན་དགག་བྱ་དེ། ཆོག་མི་ཤེས་པ་དང་། དོན་དང་བྱ་བ་མང་བ་བྱས། ངོ་བོ་དེ་སྟན་སྔ་མ་བཞེས་ནས་ལོ་དྲུག་མ་ལོན་པའི་གླེན་པའི་གི་རྟེན་དེ། དེ་གི་ནང་ཚང་གི་རྟེན་དང་གླེན་པའི་རྟེན་གཉིས་ཡོད་བ། རང་ངོ་བསྐོས་པའི་གི་ཟིན། བསྐོས་པའི་གི་ཟིན་བྱས་ཏེ། བཀྲམ་པ་ལས་རྫོགས་པར་གྱུར་པ་དངོས་གཞི་བྱས། ད་གཞི་དེ་ལ་ད་གིན་ང་ཚོ་གང་ལས་གྲུབ་པའི་དངོས་པོ་དང་། དངོས་ཆོས་དེ་ལ་དྲུག་ཡིན་པ། གང་ལས་གྲུབ་པའི་དངོས་ཆོས་དྲུག་རུ་ཞུ་བ་ཟེར་ན། རྟེན་གྱི་རྒྱུ་མཚན་ཉིད་དང་ལྡན་པ་ཡིན་པ་ཟེར་གི་འདུག་བ། རྟེན་རྒྱུ་མཚན་ཉིད་ག་ལ་བྱ། རྟེན་རྒྱུ་ཚད་ལྡན་གསར་པ་ཡིན་ཟེར་བས། རྟེན་རྒྱུ་ཚད་ལྡན་ཟེར་དུས་ག་ལ་ག་རེ་གོ་གི་འདུག་རྟེན་གྱི་རྒྱུ་མཚན་ཉིད་དང་ལྡན་པ་ཡིན་པ་ལབ་གི་འདུག་བ། ཨ་ནི་གསར་པ་ཡིན་པ་ཅིག་རང་གི་ཡིན་པ་ཅིག་རང་གི་འོ་ཟེར་བ། བཞི་ཡི་གསལ་རྟོགས་མ་ཡིན་པ་ཟེར་དུས་ཞི་ཁྲོ་བཞི་ཡི་གསལ་རྟོགས་མ་ཡིན་པ་ཅིག་དེ་ནི་རུང་བ་དང་ཚད་དང་ལྡན་པ་བྱས་ནས་དངོས་ཆོས་གང་ལ་གྲུབ་པའི་དངོས་དེ་ལ་དངོས་ཆོས་དྲུག་ལྡན་བྱས། ད་གང་གིས་གྲུབ་པའི་རྟེན་དེ་ལ་ག་རེ་ཆགས་སོང་། རྟེན་ཆོས་གསུམ་ལྡན་རེད་པས། གསུམ་ལྡན་དུ་ཞོག་ཟེར་ན། རྟེན་གྱི་སྣང་བ་མ་ཐོབ་པ་བྱས། རྟེན་གཞན་ཡོད་དང་མེད་ན་ཡང་རང་དགར་བཏང་བ། ད་གང་འདྲ་འདྲ་བྱས་རྒྱུ་རེད་བ། སྟན་སྔར་བཞེས་ནས་དྲུག་མ་ལོན་པ། རེད་འདུག་འདུག་བྱས། ད་ཐུབ་དཀའ་གི་དགག་བྱ། ད་ང་ཚོ་བདེན་དབང་དེ་རེད། ཐུབ་དཀའ་སྤོང་བའི་དགག་བྱ་ནི། ང་རྒྱལ་དང་སྒྲིབ་པ་སྐྱེ་བ་དེ་རེད་དོ། བྱས་ཙང་ང་ཚོ་རྟེན་གདིང་བ་གསར་པ་ཅིག་ལ་ཡང་སོ་སོ་གིས་བཟོ་ཡོང་དུས། གདིང་བ་རྙིང་པ་བདེ་བར་གཤེགས་པའི་མཐོ་གང་ཅིག་ལེན་དགོས། ང་ཚོ་གཅིག་ལ་གཅིག་ལེན་གྱི་འདུག་བ། དེ་ལེན་དགོས་ཀྱི་ཡོད་རེད། དེ་མ་ལེན་པ་ཡིན་ན། ད་ང་ཚོ་གོས་ལོག་གསར་པ་འདྲ་ཅིག་གོན་ཡོང་དུས་ང་རྒྱལ་དང་སྒྲིབ་པ་སྐྱེ་ཡོང་གི་འདུག་བ། ཞེ་པོ་ཅིག་གིས་ད་གོན་ཡོང་བསམ་བསམ་ཅིག་ལེན་གྱི་རེད་བ། ང་རྒྱལ་དང་སྒྲིབ་པ་སྐྱེ་ཡ་དགག་བྱ་དེ་རེད་འདུག་བ། དེ་ན་ལོ་དྲུག་གདིང་བ་གསར་པ་དེ་ལ་ཡང་མཐོ་གང་གི་བདེ་བར་གཤེགས་པའི་མཐོ་གང་གི་གདིང་བ་རྙིང་པ་དེ་ཚོ་བཀོག་ནས་ལེན་པ་ཡིན་ན། དེ་ནི་ང་རྒྱལ་དང་སྒྲིབ་པ་དེ་ཡོང་གི་ཡོད་ས་མ་རེད། དགག་བྱ་དེ་རེད་ཤག་དེ་ནི་རང་གི་ཡུལ་ཅན་ཆུད་ཟོས། དེ་བྱས་པ་ཡིན་ན་ང་རྒྱལ་དང་སྒྲིབ་པ་སྐྱེ་བ་དེ་རང་གི་ཡུལ་ཆུད་ཟོས་པའི་དགག་བྱ་ག་ཚད་འདུག་གསུངས་འདུག་བ། ད་ངོ་བོ་དེ་ལ་གདིང་བ་གསར་པ་ལ་རྙིང་པ། གདིང་བ་རྙིང་པ་ད་བདེ་བར་གཤེགས་པའི་མཐོ་གང་གིས་མ་ལེན་པར་ལོངས་སྤྱོད་པ་ཡིན་ན་ག་རེ་ཆགས་སོང་། ཐུབ་དཀའ་སྤོང་བའི་དགག་བྱ། ཐུབ་དཀའ་སྤོང་བའི་ལྟུང་བ་ལ་ད་སྤང་ལྟུང་དུ་བྱེད་ཀྱི་འདུག་བ། འདུག་སེ། དགག་བྱའི་ཐུབ་དཀའ་སྤོང་བ་ཟེར་ནི་རྙིང་པ་བདེ་བར་གཤེགས་པའི་མཐོ་གང་མ་ལེན་པ་ཅིག་རེད་བ། འོ་ན་འདུག་སེ། ད་གཞི་ནི་གང་ལ་སྐྱེས་པའི་དངོས་གདིང་བ་གསར་པ་ཡིན་པ། རང་གི་ཡིན་པ། རྙིང་པ་ཐུབ་དཀའ་གིས་མ་ལེན་པ། རུང་བ་དང་ཚད་དང་ལྡན་པ་ཟེར་དུས་ག་ཚད་འདུག་དངོས་ཆོས་ག་ཚད་འདུག་དངོས་ཆོས་ལྔ་རེད་འདུག་བ། འོ་ད་འདུག་སེ། ད་ཡ། ད་ནི་རྩོད་དྲི་ཀློག་གི་ཡིན་པས། རྩོད་དྲི་ཀློག་ན་119་ནང་ལ་འདུག་བ། ད་ནི་ཐུབ་དཀའ་གིས་མ་ལེན་པ་གི་སྤོང་བ་འཆད་དེ་གདིང་བ་རྙིང་པ་ཞེས་སོ། འདིའི་སྤྱི་དོན་ལ་བཞི་ལས། གླེང་གཞི་ནི་མཉན་ཡོད་དུ་དགེ་སློང་རབ་ཏུ་མང་པོ་གིས་རེད་འདུག་བ། གདིང་བ་གསར་པ་ལ་གདིང་བ་རྙིང་པ་སྟོན་པའི་གི་མཐོ་གང་གིས་མ་ལེན་པར་ལོངས་སྤྱད་པ་ལས་སྤོང་བའི་ལྟུང་བྱེད་དུ་བཅས་སོ་གསུངས་ཏེ། དགག་བྱ་ནི་ང་རྒྱལ་དང་སྒྲིབ་པ་སྐྱེ་བ་རང་གི་ཡུལ་ཅན་ཆུད་ཟོས་པར་གྱུར་པའོ། ད་ངོ་དོན་འཇིག་རྟེན་དགེ་སློང་གིས་གདིང་བ་གསར་པ་ལ་གདིང་བ་རྙིང་པ་བདེ་བར་གཤེགས་པའི་མཐོ་གང་གིས་མ་ལེན་པར། མ་ལེན་པའི་གདིང་བ་གསར་པ་ལ་ལོངས་སྤྱོད་པ་ལས་ལོངས་སྤྱད་པ་ལས་བྱུང་བའི་ལྟུང་བ་དངོས་གཞིའོ། ད་ཡན་ལག་དེ་ལ་ བཞི་ཡི་ནང་ལ་གཉིས། གང་སྐྱེས་པའི་དངོས་པོ་དང་ད་དངོས་ཆོས་དང་། ཨ་ནི་གང་སྐྱེས་པའི་རྟེན་རྟེན་ཆོས་ཡོད་པ། དང་པོ་དངོས་པོ་དེ་ལ་དངོས་ཆོས་དེ་ལ་ག་ཚོད་ཡོད་རེད་ཟེར་ན་དྲུག་སྡེ་ལྔ་ཡིན་པ། ཨ་ནི་བྱེད་པའི་བསལ་བ་ཡིན་པ་ཟེར་ལབ་རེད་པ། ཨ་ནི་སྡེ་ལྔ་བསལ་བ་བཅུ་ནང་བ་ལྟར་དེ་བཞིན་སྡེ་ལྔ་གཉིས་པ་ཡིན་ན་ལྟུང་བ་མེད་དེ་དགག་བྱ་མེད་པའི་ཕྱིར་རོ། སྡེ་ལྔ་གཉིས་པ་དེ་ལ་བདེ་བར་གཤེགས་པའི་མཐུ་གང་གིས་མ་ལེན་པ་ཡིན་པ་གསུངས་པ་དེ་རེད་པ། མ་ལེན་པ་གཞན་ནི་ཉེས་པ་མེད་དོ། བདག་པོ་རང་ཉིད་ཀྱི་ཡིན་པ། འདུ་བྱེད་ལས་གཙོ་ཆེ་རང་གི་ཉིད་སོ། དེ་ནས་གཞན་ལ་ལོངས་སྤྱོད་ན་ཉེས་བྱས་སོ། ད་རུང་བ་དང་ཚད་དང་ལྡན་པ། དྲུག་རེད་པས། རེད་ད་སོང་། ད་གཉིས་པ་གང་གིས་སྤྱོད་པའི་རྟེན་དེ་ལ་སྡེ་ལྔ་བེད་སྤྱོད་བཏང་མཁན་དེ་ལ་ཡང་རྟེན་ཆོས་དེ་ལ་ག་རེ་ཡོད་ཟེར་ན། སྡེ་ལྔ་གཉིས་པ་དེ་ཙམ་ཡོད་ནའང་མེད་ཀྱང་རང་དགར་བསྟེན་པ་སྟེ། གལ་ཏེ་ཡོད་ནའང་ཞེས་པ་དང་། རང་དགར་བསྟེན་པ་ཞེས་བཤད་པའི་གནད་ཀྱིས་སོ། ད་དེ་མ་གཏོགས་གཞན་དམིགས་བསལ་གང་ཡང་མི་འདུག་དེ་འདི་ལ་ག་རེ་ལབ་སོང་ང་ཚོ། མདོ་ནང་ལོགས་ལ་ཡ། གང་གིས་བསྒྲུབས་པའི་རྟེན་ལ་གསུམ་རེད་འདུག་པ། རྟེན་གྱི་སྣང་བ་མ་ཐོབ་པ། རྟེན་གཞན་ཡོད་དང་མེད་ན་ཡང་། རང་དགར་བསྟེན་པ་ཡིན་པ་དང་། རྟེན་སྔར་བྱས་ནས་ལུགས་ལྡོག་རྟེན་སྔར་མ་རེད་མ་རེད། རྟེན་གོ་ལ་མ་རེད་པ། ག་རེ་ཟེར། སྡེ་ལྔ་དེ་ག་རེ་ཟེར། ཨ་ལས་རྟེན་ཆོས་དམིགས་བསལ་མི་འདུག་པ། གང་ལས་སྤྱོད་པའི་རྟེན་དེ་མི་འདུག་པ། སྤྱོད་པའི་རྟེན་དེ་ལ་སྡེ་ལྔ་གཉིས་པ་དེ་ཙམ་དུ་ཡོད་ན་མེད་ཀྱང་རང་དགར་བསྟེན་པ་སྟེ་གལ་ཏེ་ཡོད་ནའང་ཟེར་བྱས། རང་དགར་བསྟེན་པ་ཞེས་བཤད་པའི་གནད་ཀྱིས་སོ། དེ་མ་གཏོགས་དམིགས་བསལ་གང་ཡང་མི་འདུག་ཡ་ད་འདི་བར་དུ་ང་ཚོ་ག་རེ་འགྲོ་སོང་། རྒྱུ་མཚན་བར་པ་ག་ཚད་འགྲོ་སོང་ཟེར་ན། སྲིད་པའི་འབའ་ཞིག་ཆགས་ཉེས་དྲུག་དང་མཐུ་གང་ཟེར་བར་དུ་ག་ཚད་འགྲོ་སོང་། ལྔ་འགྲོ་ཚར་སོང་བ། ཡ་ད་འདི་བཞག་ཞུ།